ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ལྡི་ལི་ས་ཆོ་ག་བསྟན་འཛིན་སྤེན་པ་ལགས་ཡོད། ཁ་སང་ད་གུང་སེང་ལེན་ད་གུང་སེང་མ་ལེན་ཟླ་བ་དྲུག་འགྲོ་ར། ཨ་ནི་ཁ་སང་ད་མ་ག་ཡོད་དོ་དོ་ག་རེ་ཟ། ཨ་ནི་བསྟན་ཆོས་དབྱངས་རྗེ་བསྟན་ཆོས་དབྱངས་ཡོད་དྲན་གྱི་འདུག་ར། ཨ་ནི་བསྟན་ཆོས་དབྱངས་ད་ཆེན་པོ་ཡོད་ཆ་ཤ། བསྟན་ཆོས་དབྱངས་དཔེ་ཆེན་པོ་ཆ་ཤ་ར། ཨ་ནི་ཁ་སང་ཨ་ནི་བསྟན་ཆོས་དབྱངས་ཨ་ནི། ཚུད་པོ་ཞུ་འདུག་ཡ་ཁོ། ཚུད་པོ་ད་ཡ་པ་ཅེ་ད་ཆུང་ཆུང་ར་བ། ཚུད་པོ་ཡོད་ར་བ། ཨ་ནི་ཁོ་གཞན་པ་ད་ཁོ་ཁ་ཉན་པོ་འདུག་ཁོ་ཡག་པོ་འདུག་ར། དེ་བཞིན་གཞན་པ་ཁོ་འཆམ་ཡག་ཁོ་འཆམ་ཡག་ཞུ་དགའ་བོ་འདུག་ཡིན་ཅེ། ཁོ་མཚམས་མཚམས་ད་ནང་དེ་དེ་ལ་ཁོ་ཉན་པོ་ར་བ། ཁོ་མཚམས་མཚམས་ཡིན། མང་ཆེ་བ་ཡ། ཁ་ས་དཔུང་པ་ཁྱེར་ནས་ཡང་འགྲོ་གི་ཡོད། ཁོ་མ་ས་ལ་ཞེ་དྲག་འགྲོ་མི་ལ་ཡིན་འདུག་ར་ས་ལ་ངས། བཏང་གི་འདུག་ར། ཁོ་ཏོག་ཙམ་འགྲོ་དེ་ཡང་མཚམས་མཚམས་ཡང་ཁྱི་དང་དེ་ཚོ་ར་ག་རི་ཆུང་ཆུང་སླེབས་ར་ལམ་སང་འོ་ཡོད་ཞིག་འདུག་གོ་ཡ། ཨ་ནི་ལམ་སང་ངའི་པང་ཁ་ཁོ་ཆོམ་ལིག་འདུག་ཡ་ཁོ། ད་བསྟན་ཆོས་དབྱངས་ཆེན་པོ་ཞུ་ཆ་ཆ་ཁ་ས་ད་གི་རང་ནི་ཁ་ས་ང་ནི་ད་ནང་ཚོ་ལོ་ལེན་པ། མེ་སེ་ཁ་ལག་བཟོ་དུ་དང་ཨ་ནི་ཁ་ལག་བཟོ་ཚར་བ་དང་ལམ་སང་ཨ་ནི་བསྟན་ཆོས་དབྱངས་གཟུགས་པོ་བཀྲུ་བ་ཁྲིད་སོང་། གཟུགས་པོ་བཀྲུ་བ་ཁྲིད་སོང་ར་ཨ་ནི། ད་རང་རེད་ཚང་མ་ལོ་ཨ་ནི། ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ངས་གཅིག་ལབ་ཡ་འདུག་ལ་ཚང་མ་ལོ། ཨིས་ཀོ་དེ་ཡང་དེ་ཁ་ཁ་ཆ་ཤ། ཁ་སང་ངས་དེང་སང་ད་ང་ཚོ་མང་ཆེ་ད་ང་ཚོ་མོ་བལ་ཞུ་ལྟ་གི་འདུག་ཨ་ཡ། མོ་བལ་ད་མང་པོ་བཏང་ན་ཡང་རྗེས་མ་ཡང་ལོ་ཡར་ཡར་སླེབས་ན་མིག་འདི་ཡང་སྐྱོན་མང་པོ་ཁྲིད་ར། མིག་ཤེལ་ཅིག་ད་ངས་ཉོས་ཡིན་པ་1200་རེད་ཤག་ཁ་སང་མ་ཤུ་ལ་ཉོས་ཡིན་པ། འདི་ཁ་ས་ཉི་མ་ག་ཅིག་ཁ་ས་ཉི་མ་ས་འདི་སན་པོ་རེག་བྱས་འདི་ང་ལ་མོ་བལ་ལྟ་ཡ་ཆེད་དུ་འདི་རེད། ཚང་མ་ལོ་ཨ་ནི་ང་ལེན་པོ་ཡོད་ན་འདི་བ་ལ་ཆེ་ལ་བྲིས་བྲིས་ཤ་རུ་ན་ལ་ལོ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་བསྟན་ཆོས་སུ་བཀྲུ་ནས་སླེབས་སོ། བསྟན་ཆོས་ཡ། བསྟན་ཆོས་ཨ་ཕ་རྣམས་ཀྱིས་བྱེད་ད། བསྟན་ཆོས་ཨ་ཕ། བུར་པ། तेल मालिश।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  या। तेल मालिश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 , तेल मालिश, तेल मालिश। What is this? Yeah, what is this? ཝེ། སུ་བྲིས་ས་བསྟན་ཆོས། བསྟན་ཆོས། དེ་ད་ད་ཨ་མ། ཝེ། བསྟན་འཛིན་ཆོས་དབྱངས། བསྟན་ཆོས་ཡ། དེ་ད་ད་ཨ་མ་ད་ད། ཨ་ཕ་ཨ་ཕ་གད་མོ་ག་འདྲ་ཞིག་རེད། ཨ་ཙི། ད་ད་སྤེན་པ་ཚོ་ད་ད། ཁྱོད་རང་གིས་གད་མོ་ཅིག་ཤེས་བསྟན་ད། ཨ་ཕ་ཨ་ཕ་ད་ད་ཨ་ཕ་ཨ་ཕ་གད་མོ་ག་འདྲ་ཞིག་འདུག་ཨ་ཕ་གད་མོ་ག་འདྲ་ཞིག་ད་ད། ད་ད། ད་ད་ཨ་མ་ཅིག་ད་ད་དེ། ད་ད་ད་དེ་ཁོ་འགྲོ་རེད། བསྟན་ཆོས་ཡ། ད་ད་ཨ་མ་ད་དེ། ད་ད་ཨ་ཕ་གད་མོ་ག་འདྲ་ཞིག་འདུག་བསྟན་ད། ད་ཁོ་ཡང་སེ་ཡང་སེ་བྱེད་ཀྱི་མེད་ལ་ད་ཁོ། ཁྱེད་ཚོ་ད་ཡོད་བྱེད་ཡ་བྱེད་སུ་ཁོ་ཡ། གོ་འགྲོ་ཡིན། གོ་འགྲོ་ཡིན། གོ་བུ་ར། དགོང་དག་ཆར་ད་བུ་ར་འགྲོ་ཡོད་མ་རེད། ཡ་ད་བསྟན་ཆོས་ཡང་གཟུགས་པོ་བཀྲུས་ཨ་ནི་ཁ་ལག་སྤྲད་ཡིན་པ་ཁོ་ཁ་ལག་རྒྱག་རྩིས་ཤིག་ཟ། ཨ་ནི་ད་ཁ་སང་ཨོ་སྤེན་པ་གུང་སེང་སླེབས་ར། ཉི་མ་ད་ལོ་གུང་སེང་སླེབས་ནས་ཟླ་བ་གཅིག་མ་ཟིན་ཙམ་འགྲོ་གི་རེད། ཨ་ནི་ད་རིང་གཅིག་བརྙན་ཐུང་ཅིག་བཟོས་ཡིན་པ། བསྟན་ཆོས་ཡ། བསྟན་ཆོས་ཡ་ཡ། ད་ཁ་སང་སྤེན་པ་དང་པོ་སླེབས་ར་ཡ། གུང་སེང་དང་པོ་སླེབས་དུས་སྐབས་སུ་ལ་སྤེན་པ་སྒྲུང་འདུག་ཅེས་ཡ། སྤེན་པ་ལེན་ག་འགྲོ་ར་ཁོ་བྲོས་འགྲོ་གི་འདུག་ཡ་ཡ། ཨ་ནི་སུ་རེད་བསམ་གི་ཡོད་ཟེར་ར། ད་ཐོབ་རྒྱག་གོ་རྒྱག་སླེབས་ར་ཡ། ཨ་ནི་ཡོད་འགོར་སོང་། བདུན་ཕྲག་གཅིག་འགྲོ་འགོར་སོང་ཡ། ཚུར་བསྟན་སྤེན་པ་འགྲམ་ཁོ་རེ་ལ་བདུན་ཕྲག་གཅིག་འགོར་སོང་། དང་པོ་ཅེས་འགྲོ་མ་སོང་ཁོ་ཡ། སུ་རེད་བསམ་ཡིན་ན་ང་སྤེན་པ་ག་ཚོད་ཁྲིད་ན་ངུ་འདུག་ཁོ་ཐོབ་ནམ་རྒྱུན་ཡིན་ན་མི་གཞན་པ་རོ་ཡིན་ན། ང་རང་ཚོ་ནང་མི་གཞན་པ་རོ་ཡིན་ན་ཁོ་བཀྱག་ནས་ཕྱི་ལོགས་འགྲོ་ན་ཏིས་ངུ་ན་ལམ་སང་དྭངས་འགྲོ་འདུག་ར། རྩེད་མོ་རྩེ་གོ་ཡང་ཕྱིན། སྤེན་པ་བཀྱག་ནས་ཕར་ཚུར་ཁྲིད་གོ་ཡང་ཕྱིན་ན་ཡ་ད་དུང་ངུ་འདུག་ཁོ་ཡ་ཡ། མཉམ་དུ་འདྲེས་ལ་བདུན་ཕྲག་གཅིག་ཙམ་འགོར་སོང་ར་ཡ། འདི་རྗེས་ད་ད་ལྟ་ད་ར་བད་ཁོ་རང་བྲིས་ནས་ད། སྤེན་པ་གཟུགས་པོ་བཀྲུས་ས་ནས་ཁོ་སྣུམ་ཆུ་བྱོས་དང་དུག་ལོག་ཡོད་དང་ཚང་མ་བྱས་ནས་ཁོ་ཡག་པོ་བསྡད་རེད་ཡ། ཨ་ནི་ཕྱི་ལོགས་འཆམ་འཆམ་ཁྲིད་འགྲོ་ཁྲིད་དུས་ལ་ཡག་པོ་བསྡད་རེད། ཚང་མ་ད་ཁ་ལོ་ཁོ་རང་ཨ་ཕ་ངོ་ཤེས་ཡིན་ཟེར་ད། ང་ལ་ཏིས་ཤིག་གོ་ཚོད་ཐུབ་ཀྱི་རེད་ཡ། ཨོ་རེད་རེད། ངས་ཡར་བཀྱག་འདི་གོ་ར། ཁོ་དང་པོ་མ་རེད། ག་ཅི་ན་ན་ཡ་སྤེན་པ་མ་སླེབས་གོང་ནས་ང་ཚོ་ཁ་ཕྱོགས་ལ་ན་ཏིས་ཁོ་ད་བསྟན་ཆོས་ཡ། དང་པོ་སྤེན་པ་མ་སླེབས་གོང་ནས་ངས་ཁ་ཕྱོགས་ཡིན་ན་ན་ཡ། ཁ་ས་བསྟན་ཆོས་ཡ་ལོས་ཤིག་ཡ་ཡ། ལྷོད་ཨ་ནི་ག་བ་ག་ས་འགྲོ། ཨ་ནི་ཁོ་ད་ལག་པ་བཙོག་པ་ཆགས་ཀྱི་རེད། ཡང་ཏིས་ཏིས་བརྡབ་བྱེད་ཀྱི་རེད་ད་ར་ཡ། ཨ་ནི་ཡང་སྤོ་ལོ་རྩེད་མོ་རྩེ་བྱེད་དུས་ཙམ་པ་ལ་ཨ་ནི་སྣང་མེད་བཞག་ཞིག་ཡོད་ཡ། སྤེན་པ་ཡ་ཕར་འགྲོ་དང་གཅིག་ལག་པ་འཆང་དང་ཡང་བྱེད་གོ་འགྲོ། གཉིས་ལག་པ་འཆང་དང་བྱེད་གོ་འགྲོ། ཡ་བཀྱག་མ་ཡ་ཁྱེར་ཁོ་རྗེས་ལ་བུ་ཚོ་ཡོད་དོ་ཞེས་ཡ། ང་ཡོད་དུས་ཞེ་དྲག་པང་ཁ་ཞེ་དྲག་བཀྱག་ཡ་མེད་ཡ། སྤེན་པ་པང་ཁ་བཀྱག་དུས་ཁོ་འདྲ་མི་འདྲ་ལག་པ་འཆང་གི་འདུག་འདི་ཟ་གི་རེད་འདི་བྱེད་ནི་དངངས་སྐྲག་བྱེད་ནི་ཡོད་ཡ། ཨ་ནི་འདི་ག་ལ་ཡ་འོ་འདི་བུ་ཚོ་དོ་གཅིག་ག་ལ་ཨ་ནི་ངོ་ཤེས་ངོ་མ་ར་ཐོབ་རྒྱག་གོ་རྒྱག་སླེབས་བྱེད་ར་ཡ། ཁོ་འདྲེ་ལ་ཏིས་སྐོར་ཨ་ནི་ང་ཚོའི་ལ་ཡིན་པ་སྤེན་པ་ལ། ཨ་ནི་ཁོ་ཡ་བཀྱག་མ་བསྡད་ལ་ཡིན་པ་ཡ། བུ་ཚོ་དོ་གོ་རེད་ལ་ཡིན་ར། ཨ་ནི་ཁོ་ཏིས་ཏིས་ད་ག་ཡིན་མ་ར་འཇུ་ལ་ལག་པ་གཙང་མ་བཟོས་ཡོད་དེ་བྱེད་ཆོག་རེད་ལ་ཡིན་པ། ཨ་ནི་ཁོ་འོ་དེ་དེ་བྱེད། ཨ་ནི་ཡ་བཀྱག་བྱེད་ད་ཨ་ད་དཔེ་ཡག་པོ་བྲིས་དེ་རེད་ཡ། ད་འདི་རྗེས་ལ་ཨ་ནི་ཁ་སང་དེ་བ་ལ་སྤེན་པ་དང་བསྟན་ཆོས་ཁོ་རང་གཉིས་ཀྱི་བརྙན་ཐུང་གཉིས་ཀྱི་ཏིས་ཏིས་འདྲ་བོ་དཀྱིལ་མ་ལ་ལེན་ཡོད། འོ་དེ་ངས་དེ་བ་ལ་བླུག་གི་ཡིན། རྣམ་པ་ཚོ་འོ་དེ་གཟིགས་རོགས་གནང་། ཙི་རི་མ་རེད་ཁ་ན་ས། ཡ། ཨ་ཙི་བསྟན་འཛིན་ཆོས་དབྱངས་ཨེ་འདྲ་བྱས་མ་རེད། ད་ལ་གོ། གཅིག་ཡར་ལེན། གཅིག་ཡར་ལེན། ཨོ་ད་ཁ་ནང་བཅུག་ཁ་ནང་བཅུག་ཁ་ནང་བཅུག་ཨོ་ཆུང་། ད་ལས་རྒྱབ། ཨོ། ཉམ་ཉམ་ཉམ་ཆི། ཨ་ཙི་ང་། ད་ཤ། གཞན་པ་ཞིག་ལེན། ཨ་མ་ཇུ་ལེན། ཨེ་འདྲ་བྱུང་མ་རེད། ཨོ་ད། ཨོ་དེ་ཁ་ནང་བཅུག་ཁ་ནང་བཅུག चाकू में नहीं, ये प्लेन पकड़ना है। ཡ། དེ་བ་བུ་ལེས་ད་འགྱོ་ས། हाँ। ཧམ་ཆི། ད། ये करेगा। ཡ། ལོ་ལས་རྒྱབ། ཨོ་ལས་རྒྱབ། ད་གཅིག་གཅིག་ཟ་ད། དེ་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 ལུག་དེ་ལུག་དེ་ལུག་ཕྱིན་མ་ཕྱིན་བསྟན་ཆོས་དབྱངས་འཕྲོ་བརླག་མ་བཏང་། ཁ་ལ་ལུག་ཟ་མེད། ཟ་མེད་འཕྲོ་བརླག་མ་བཏང་། ཨ་འདི་མ་བྱེད་ལས་མི་འདུག་ལག་པ་པོ་རྫོགས་ཤག་ཨ་ཕ་དེ་ཤི། འོ་འདི་བྱེད། འོ་འདི་བྱེད། དེ་ད་རིང་ཇ་ཤར་ཤག་ཇ་ཨེ་འདྲ་སྙིང་རྗེ་ཤར། བསྟན་ཆོས་དབྱངས། ད་ཇ་དེ་ག་ལེ་ག་ལེ་ཡལ་འགྲོ་འདུག་ད། ད་གི་ཇ་འདི་སྒང་ལ་ཡ། ཡང་སྐྱོ་ཅིག་ཇ་ཤར་ཤག་ར། འདི་ཇ་འདི་ད་ཨེ་འདྲ་སེར་པོ་ཤར་ཤག་ར། ད་ཇ་ཡལ་འགྲོ་ཡི། ད་ག་ལེ་ག་ལེ་ཇ་ཡལ་འགྲོ་ཡི་འདུག་ཨོ་མ་ནི་མ་སེར་པོ་ཤར་ཤག་ཕ་གི། ཨེ་འདྲ་ཕྱིན། ཇ་ཡོད་སེར་པོ། ག་རེ་ཞིག་འདུག་ཨ་ཕ་ག་རེ་ཞིག་འདུག་ཨ་ཕ་རྣམ་འགྱུར་སྟོན་ད་ག་རེ་ཞིག་རེད། ཨ་ཕ་ཨེ་འདྲ་ཅིག་རེད། ཨ་ཕ་ག་འདྲ་གི་མོ་ཞིག་རེད། དེ་སྤེན་པ་ཁྱོད་ཤོད་དང་མཉམ་དུ་པར་རྒྱོབ། དེ་དེ་ད་དེ་བསྟན་ཆོས་དབྱངས་དེ་ད་ད། བསྟན་ཆོས་དབྱངས་དེ་ད།